སྟངས་འདི་ག་རེ་རེད། རྗེས་འཇུག་10་ཡི་ག་རེ་རེད། རྗེས་འཇུག་10་ཡི་ག་རེ་རེད། ག། ཁ་སང་དེ་ག་རེ་རེད། ང་ཁ་སང་དགེ་ལགས་ཀྱི་བསླབ་བརྗོད་དེ་ག་རེ་རེད། རྗེས་འཇུག་10་ཡི་གི་དཔེར་བརྗོད་མ་རེད། རེད། རྗེས་འཇུག་10་ཡི་དཔེར་བརྗོད་མ་རེད། རེད། ཨོ། ད་བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལན། བསྟན་འཛིན་དཀོན་མཆོག་ལན་ཏག་ཏག་ཏག་རྒྱབ་མེད་ན་གཞན་པ་ཚོ་རྒྱབ་ཡ་ཡོད་མ་རེད་ད། བསྟན་འཛིན་དཀོན་མཆོག་ལན་ཏག་ཏག་ཏག་རྒྱབ་དགོས་རེད་ད་ལོ། ཧ་གོ་སོང་། ཧ་གོ་སོང་། ཨོ། བསྟན་འཛིན་དཀོན་མཆོག་ཡག་པོ་ཤེས་ཀྱི་ཡོད་ཤག་བརྩི་དགོས་རེད་ད་ངས། གཞན་པ་ཚོ་ང་དེ་ཡང་དེ་སྐད་ཆ་དྲིས་ཟེར་མ་རེད་ད། དེ་བསྟན་འཛིན་དཀོན་མཆོག་ཡག་པོ་ཤེས་ཀྱི་ཡོད་ཤག་བརྩི་དགོས་རེད་ད། བསྟན་འཛིན་དཀོན་མཆོག་ངས་ཁ་སང་རེ་ལ་སོ་ལབ་དུས་ཟེར་མ་རེད་ད། ལག་པ་ལབ་དུས་ད་རྗེས་འཇུག་10་ཡི་དཔེར་བརྗོད་ལབ་མ་རེད། རྗེས་འཇུག་10་ཡི་དཔེར་བརྗོད། རེད་མ་རེད། རེད། ཨོ། རྗེས་འཇུག་10་ཡི་དཔེར་བརྗོད་ལབ་པ་རེད་ད། ད་དེ་ང་ཚོ་དེ་དེ་རིང་མཐའ་མ་དེ་རྗེས་འཇུག་10་ཡི་དཔེར་བརྗོད་དེ་དེ་རིང་མཐའ་མ་རེད་ད་ལོ། དེ་རིང་མཐའ་མ་དེ་ཆགས་བསྡད་ཀྱི་ཡོད་རེད་ད། ང་ཚོ་དེ་སང་ཉིན་ནས་དེ་སློབ་ཚན་དེ་གསར་པ་འགྲོ་གི་རེད་ད་ལོ། གོ་སོང་། གོ་སོང་། ཨོ་ཡ་ཨོ་ཡ་ཨོ་ཡ། གོ་སོང་ཨ། ད་ང་ཚོ་དེ་འདི་ལ་ལྟ། སློབ་ཕྲུག་ཚང་མ་ངེད་ཀྱིས་འདི་བཞག་གིན་ད། ད་ལྟ་སྐད་མེད་པ་བཟོས་ཡིན་ད་ལོ། ཚང་མ་ཡག་པོ་ཅིག་འདི་ཨ། རྩེད་མོ་རྩེ་ནས་མ་འདི་ཨ། ད་གིན་དེ་ད་དེ་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། དགེ་ལགས་ཙུག་གེ་བསྡད་ཤིག་ཙུག་གེ་བསྡད་ཤིག་ཁ་ཐུག་བསྡད་དགོས་རེད་ད། དགེ་ལགས་ཆུ་བཏུང་ཡ་ད་དེ་ད་ཟ་ཡ་ད་ཟ་ཡ་ད་ད་དུས་ཚོད་ཚང་མ་དེ་སྤྲད་ཚར་སོང་ཨ། ད་དེ་འཛིན་གྲྭ་ཚུགས་ཀྱི་ཡོད་རེད་ད་ལོ། ཧ་གོ་སོང་། གོ་སོང་། ཨོ་ཡ་ཨོ་ཡ། ད་ཚང་མ་མུ་དེ་སྐད་བསད་བཞག་གིན་ད་ནི་ཚང་མ་ཙུག་གེ་ཕྱིན་འདི་ཨ་ལོ། ཨོ་ཡ། ཨོ་ཡ། ད་ང་ཚོ་ཚང་མ་དེ་དེ་ལ་གཟིགས་ཨ། དེ་ལ་གཟིགས་ཨ་དེ། དགེ་ལགས་ཀྱི་བསྟན་བཅོས་འདི་ལ་གཟིགས་ཨ། ད་ང་ཚོ་རྗེས་འཇུག་10་རྗེས་འཇུག་10་ཁ་ནས་དཔེ་མང་པོ་ལབ་ཚར་ད། ཁྱོད་རང་ཚོ་ཚང་མ་གིས་ད་ཡག་པོ་ཤེས་ཡོད་ཤག་འགྲོ་བརྩི་གི་ཡོད་ད་ར། དེ་ངས་ཡང་སེ་ཡང་སེ་ཡང་སེ་འགྲོ་སྟོན་འདི་ད། ད་ཁྱོད་རང་ཚོ་རྗེས་མ་ཡ་འཛིན་གྲྭ་ར་བ་དང་པོ་ཡིན་ནའི་གཉིས་པ་སླེབས་པ་ཡིན་ནའི་ག་པར་སླེབས་པ་ཡིན་ནའི་དྲན་པ་བརྗེད་ཡ་ཞིག་མེད་ད། ངས་ཡག་པོ་ཤེས་ཡོད་ཤག་བརྩི་གི་ཡོད་ད། འོ་ཡ། ད་དེ་དང་པོ་དང་པོ་ང་ཚོ་བསླབ་དེ་འདི་ག་རེ་རེད་ལབ་ན་རྗེས་འཇུག་10་ཡི་དཔེར་བརྗོད་དེ་རེད་བ། རེད་མ་རེད། ང་ཚོ་རྗེས་འཇུག་10་ཡི་དཔེར་བརྗོད་དེ་རེད་བ། རྗེས་འཇུག་10་ཡི་དཔེར་བརྗོད་འདི་ཨ་ནི་ང་ཚོ་ཁ་སང་དེ་བམ་རིམ་ཅིག་འགྲོ་དུས་ཙམ་པ་འདི་འཛིན་གྲྭ་འདི་ལ་ད་ལྟ་གསུམ་མ་ཞིག་འགྲོ་ཐུབ་པའི་མ་རེད་ད། མདང་དགོང་འདི་སྤུ་གུ་ཁ་ཤས་ཡག་པོ་ཅིག་ཀློག་མ་ཤེས་བྱས་ནི་གསུམ་མ་ཞིག་འགྲོ་ཐུབ་པའི་མ་རེད་ད་ལོ། ད་ལྟ་ང་ཚོ་དེ་རིང་མ་ཆ་ཚང་ཅིག་འགྲོ་ཐུབ་པ་འགྲོ་བྱེད་ཀྱི་ཡིན་ད། འོ་ཡ། དང་པོ་འདི་ལ་ག་ལག་པ། ལག་པ། རེད་བ། སློབ་ཕྲུག་ཚོ་ཡག་པོ་ཉན་ཨ། ཡག་པོ་ཉན། དང་པོ་ཡག་པོ་ཉན་རོགས་ཨ། ཨ་ནི་རྗེས་ལ་དྲི་བ་བསྐུལ་ར་ཏག་ཏག་ཏག་ལན་རྒྱབ་ཐུབ་པ་འདྲ་བོ་བྱེད་དགོས་རེད་ད། དང་པོ་ནི་སྐད་ཅོར་རྒྱག་ཕར་ལྟ་ཚུར་ལྟ་བྱེད་བསྡད་ན་ཨ་ནི་ཡོང་གི་མ་རེད་ད་ལོ། ཡ་ཡ། ཨ་ནི་སློབ་ཕྲུག་ཚང་མ་ལྟ། ལ་ག་ལག་པ། ལག་པ། ད་རྗེས་མ་ཁྱོད་རང་ཚོ་ཚིག་མང་པོ་ཀློག་དུས་ཙམ་པ་ལ་ཏིས་ལས་སླ་པོ་ཆགས་ཡོད་ད། འདི་ཚོ་ཡག་པོ་ཤེས་པ་ཡིན་ན། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། པ་ང་པང་པ། པང་པ། ད་ད་དད་པ། དད་པ། ད་ད་དད་པ། དགེ་ལགས་ཀྱིས་རྗེས་ལ་ཀློག་གི་ལུགས་བྱས་ཏེ་མཆུ་ཏོ་འགུལ་སྐྱོད་བཏང་ཨ། ཁྱེད་རང་ཚོ་མཆུ་ཏོ་འགུལ་སྐྱོད་བཏང་གི་འདུག་པས། ལྟ་གི་ཡོད་ད། འདི་ཁ་ཤས་བཏང་གི་མི་འདུག་ད། ཕར་ལྟ་ཚུར་ལྟ་འགྲོ་བཞིན་བསྡད་བསྡད་ཀྱི་འདུག་ད། འདི་འགྲིག་གི་ཡོད་མ་རེད། ཡིན་ད། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དད་པ། དད་པ། ལ་ག་ལག་པ། ལག་པ། པ་ང་པང་པ། པང་པ། ད་ད་དད་པ། དད་པ། གོ་ཚོད་སོང་ཨ། ད་འདི་ད། གལ་སྲིད་ཁྱོད་རང་ད་བོད་ཡིག་ནང་མགོ་ཚོས་མི་འདུག་ན་དབྱིན་ཇི་ནང་ལ་འདུག་སེ་བཞག་ཡོད་ད་ལོ། ལག་པ་ལབ་ན་ང་ཚོས་ཧ་གོ་རོ་ཨ། ལག་པ་ལབ་ན་ཧ་གོ་རོ་བ་ཚང་མས། ལག་པ་གཉིས་ཡོད་མེད། ཨོ་ལག་པ་གཉིས་ཡོད་ར། འོ་འདི་ལག་པ་ཧེན། ཧེན་རེད་ད། HAND ཧེན། པང་པ་ལབ་དུས་ཙམ་པ་ག་རེ་རེད། ལེབ། ཨ་མའི་གི་པང་ཁ་ལ་བསྡད་ནས། ཨ་མའི་གི་པང་ཁ་ལ་པང་སྨྱུག་ཡོད་པས། པང་པ། ཨོ་ཨ་མའི་པང་ཁ་ལ་ཉར་བ། པང་། ཧ་གོ་སོང་། ཧ་གོ་སོང་། ཨོ། ཨོ། དེ་ས། དེ། པང་པ་ཆགས་སོང་ཨ། ཨ་ནི་ད་ད་དད་པ། དད་པ། fat། དེ་ཚོ་དེ་ད་དབྱིན་ཇིའི་ཚིག་དེ་ཚོ་ཁྱོད་རང་ཚོ་གི་རེད་བ། ད་ལྟ་ཞུ་མ་ཤེས་ན་དཔེ་འགྲིག་གི་ཡོད་རེད་བ། ཁྱོད་རང་མ་ཤེས་ན་འགྲིག་གི་ཡོད་རེད། ཡིན་ནའི་ད་དེ་བོད་ཡིག་དེ་དོ་སྣང་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ད་ལ་ད་བོད་ཡིག་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། གོ་ཚོད་སོང་ཨ། ལ་ག་ལག་པ། ལག་པ། པ་ང་པང་། པ། པང་པ། ད་ད་དད་པ། དད་པ། ད་ད་དད་པ། དད་པ། དད་པ། གོ་ཚོད་སོང་ཨ། ད་འདི་རྗེས་ལ་འགྲོ་གི་ཡིན་ད། རྗེས་ལ་འགྲོ་གི་ཡིན་ད་རེད་བ་དེ། ཕ་ན་ཕན། པ། ཕན་པ། དེ་ཚོ་དཀོན་མཆོག་ཀློག་ཨ། ཁ་ནས་ཀློག་གི་ཀློག་གི་བྱེད་འོར་ད་དེ། ཡོང་གི་མ་རེད་ད། ཕ་ན་ཕན། པ། ཕན་པ། ཕ་ན་ཕན། པ། ཕན་པ། འོ་ཡ། ཁ་ཕ་ཁབ། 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 ཐམ་ག་ཐམ་ག་ཐ་མ་ཐམ་ག་ཐམ་ག་ཐ་མ་ཐམ་ག་ཐམ་ག་པ་ར་པར། པ། པར་པ། པ་ར་པར། པ་ར་པར། པ། པར་པ། བ་ལ་བལ། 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 ཟ་ས་ཟས། ཟ་ས་ཟས། འོ་འདི་ཚོ་ཤེས་པ་བྱེད་ད་ད། ག་ལེ་ག་ལེ་ག་ལེ་ཀློག་གི་ཡོད་ད། མགྱོགས་པོ་མགྱོགས་པོ་ཀློག་མེད་ད་ལོ་ཡོ། ཡག་པོ་ཞིག་བལྟ་ཤོག་ཨ། ཕ་ན་ཕན། ར་ཕ་ན་ཕན། པ། ཕན་པ། འོ་ཡ། ཁ། ག་ལ་ག་འདྲ་ཀློག་ལྟ་ཤོག་ཨ། ཁ་ཕ་ཁབ། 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 ཐ་མ་ཐམ་ག་ཐམ་ག་པ་ར་པར། པ། ཀློག་དང་ཀློག་དང་ང་དེ་ག་རེ་ཟ། བསྟན་འཛིན་དཀོན་མཆོག་པ་ར་པར། པ། པར་པ། པར་པ། བ་ལ་བལ། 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 འོ་ད་ལྟ་སྤུ་གུ་གཞན་པ་ཀློག་འདུག་ལྟ་གིན་ད་ག་དེ། སྤུ་གུ་གཞན་པ་དོ་སྣང་བྱེད་ཀྱི་འདུག་ལྟ་གིན་ད། དཔེ་ཡག་པོ་བྱེད་ཀྱི་འདུག་ད། ད་ལྟ་དཔེ་ཡག་པོ་བྱེད་ད། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར། འོ་འདི་ལ་ལྟ་ཤོག་རྒན་ལགས་འདི་ལ་ལྟ་ཤོག་ལོ། འོ་འདི་ལ་ལྟ་ཤོག་རྒན་ལགས་ཀྱིས་འདི་དོ་སྣང་བྱེད་ཀྱི་མི་འདུག་ལྟ་དེ་ད་དེ། ཁ་ཤས་ཀྱིས་དོ་སྣང་བྱེད་ཀྱི་མི་འདུག་ད། གོ་ཚོད་སོང་། གོ་ཚོད་སོང་། འོ་ཡ་འོ་ཡ། འོ་ཡ། ཉ་ད་འདི་ལྟ་ལོ་འདི་ལྟ། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལགས་རྒན་ལགས། བསྟན་འཛིན་དཀོན་མཆོག་ལ་གོ་གི་འདུག་པས། གོ་གི་འདུག་འོ། གོ་གི་འདུག་བསྟན་འཛིན་དཀོན་མཆོག་ལ་གོ་གི་འདུག་ཨ། འོ་ཡ། ཕ་ན། འདི་འདྲ་ཀློག་ད། ཕ་ན་ཕན། པ། ཕན་པ། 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 འོ་ཡ། སྤུ་གུ་གཞན་པ་མཉམ་དུ་ཀློག་ཡ་རེད་ད། ཧ་གོ་སོང་། མཉམ་དུ་ཀློག་ཡ་རེད་ད། མཉམ་དུ་ཀློག་ཡ་རེད་ད། སྐད་རྒྱག་མ་རེད་ད། ཚང་མ་སྐད་ཡར་བཀྱག་ད། ཡར་བཀྱག་ད། སུས་ཀློག་གི་ཡོད་ཧ་གོ་གི་མི་འདུག་སུས་ཡག་པོ་ཀློག་གི་ཡོད་གོ་ཚོད་མི་འདུག་ཧ་གོ་གི་མི་འདུག་སྐད་བཀྱག་ལོ། སྐད་བཀྱག་འོ་ཡ། འོ་ད་སྐད་མ་བཀྱག་དེ་འདི་ཀློག་ཀློག་ལབ་དུས་ཡག་པོ་ཞིག་ཀློག་ཨ་ལོ། ཡིན་ད། ལ་ག་ལག་ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། པ་ང་པང་། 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 པ། པ་ང་པང་པ། པང་པ། འོ་ཡ། ད་ད་དད། ད་ད་དད། སྤུ་གུ་ཁ་ཤས་ཁ་ཤས་ཀློག་མི་འདུག་ད། ད་ད་དད། འོ་དད་པ། དཔེ་ཡག་པོ། འོ་དད་པ། དད་པ། འོ་ཡ། འདི་རྗེས་ལ་ར། འདི་རྗེས་ལ་ཕ་ན་ཕན། ཕ་ན་ཕན། པ། ཕན་པ། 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 ཕན་པ་མ་རེད་ད། ཕན་པ་མ་རེད་ད། ཕན་པ། ཕ་ན་ཕན། པ། ཕན་པ། ཕ་ན་ཕན་པ། ཕན་པ་ལ། འོ་ཡ། ཁ་ཕ་ཁབ། ཁ་བ་ཁབ། ཁ་ཁ་བ་ཁ་བ་ཁབ། ཁ་བ་ཁབ། སྐད་མ་རྒྱག་སྐད་མ་རྒྱག་ང་དེ་གོ་མི་འདུག་དེ་སྐད་ལོས་མ་སོང་སྐད་ལོས་མ་སོང་། ཆུ་ཐོག་གི་ཆུ་རྒྱ་བྱིན་པ་སྐད་ཚ་བོ་དཔེ་སྐད་ཚ་བོ་དཔེ་འདུག་ཡིན་ད། ཕ་ན་ཕན་པ། ཕན་པ། ཕ་ན་ཕན། ཕ་ན་ཕན་པ། ཕན་པ། ཁ་བ་ཁབ། ཁ་བ་ཁབ། ཨོ་ཡ། ཐ་མ་ཐམ་ག་ཐམ་ག་བསྟན་འཛིན་ག་རེ་བསྟན་འཛིན་མཁའ་འགྲོ་དེ་ཆུ་ཐོག་གི་ཆུ་དང་ཆུ་ཐོག་གི་ཆུ་དང་། ཐ་མ་ཐམ་ག་ཐམ་ག་པ་ར་པར་པ། པར་པ། བ་ལ་བལ། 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 ཟ་ས་ཟས། ཟ་ས་ཟས། སུ་སྐད། སྐད་སུ་རྒྱག་རེད་དོ། ཨོ་ད་འདི་ལྟ་སྐད་མ་རྒྱག་ལོ། སྐད་མ་རྒྱག་ལོ། དེ་ལྟ། ཕ་ན་ཕན། ཕ་ན་ཕན། ཨོ་འདི་ལོ་ཨོ་འདི་སྐད་འདི། ཕ་ན་ཕན། ན་ཕན། པ། ཕན་པ། པ། ཕན་པ། ཨོ་ཡ། ཁ་བ་ཁབ། ཁ་བ་ཁབ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ག་ག་ཐམ་ག་ཐམ་ག་ཨོ་ཐམ་ཁ། ཐམ་ཁ། པ་ར་པར། པ་ར་པར། པ། པ། པར་པ། པར་པ། བ་ལ་བལ། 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 ཟ་ས་ཟས། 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 འོ་ད་ང་ཚོ་ཡང་བསྐྱར་འགོ་འགྲོ་གི་འདུག་ལོ། ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་ད་དད། ད་ད་དད། པ། པ། དད་པ། དད་པ། བསྟན་འཛིན་མཁའ་འགྲོ་འགུལ་སྐྱོད་མང་པོ་བྱེད་མ་བསྡད་ད་ག་འགྲོ་གི་ཡོད། ད་ད་དད། ད་ད་དད། པ། པ། དད་པ། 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 ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་ད་དད། ད་ད་དད། པ། པ། དད་པ། དད་པ། ཨོ། ད་དེ་ལྟ། ཕྲུ་གུ་གཞན་པ་ཚོའི་ཐོག་དཀོན་མཆོག་འདི་སྐད་ཟེར་ཡ་ལོ། བསྟན་འཛིན་དཀོན་མཆོག་སྐད་ཟེར། ཨོ་ཡ། བསྟན་འཛིན་མཁའ་འགྲོ། ལ། བསྟན་འཛིན་མཁའ་འགྲོ་ཡང་བསྟན་འཛིན་མཁའ་འགྲོ་འདི་ཀློག་ངེད་ཀྱིས་འདི་མ་ལབ་ཀྱི་ར་ཀློག་ཤོག་ཨ་ལོ། ལ་ག་ལག་ལ་ག་ལག་པ། པ། ལག་པ། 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 པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་ད་དད། ད་ག་དད། ད་ག་མ་ད། ད་ད་དད། ད་ག་དད། ད་ད་དད། ད་ད་དད། པ། དད་པ། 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 ཨོ་ཡ། ད་འདི་རྗེས་ལ་འདའ་ལོ། ཨིན་ཇི་ཚོ་ད་ཚོ་དོན་བྱ། ཕ་ན་ཕན། ཐ་མ་ཐན། ཐ་ན་མ་རེད་ད། ཕ་ཕ། ཕ་ལ་ད། ཕ། ཕ་ལ་ད། ཕ་ན་ཕན་ལ་ད། ཕ་ན་ཕན། པ། པ། ཕན་པ། ཕན་པ། ཁ་བ་ཁབ། ཁ་བ་ཁབ། ཨོ་ཡ། ཁབ། ཁབ། ཐ་མ་ཐམ། ཐ་མ་ཐམ། ག། ག། ཐམ་ག། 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 པ་ར་པར། པ་ར་པར། པ། པ། པར་པ། པར་པ། བ་ལ་བལ། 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 ཟ་ས་ཟས། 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 བལ། བལ། ཟས། ཟས། བལ། བལ། ཟས། ཟས། དཔེ་ཡག་པོ། བསྟན་འཛིན་མཁའ་འགྲོ། ཨོ་ཡ། བསྟན་འཛིན་མཁའ་འགྲོ། ད་འདི་རིགས་ད་བསྟན་འཛིན་མཁའ་འགྲོ་སྐད་ཤེས་ཡ་ལོ། དེ་གཅིག་ལ་ཡིན་ད། དེ་ག་འགྲོ་སོ། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད། ལ། ཨོ་ད་ཀུན་དགའ་དབུ་མཛད་ངས་གཅིག་ལ་ཀློག་ཤོག་ལོ། རྒན་ལགས་གཅིག་ལ་ཀློག་ཨ་ལོ། གོ་སོང་། ལ་ག་ལག། ལ་ག་ལག། པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ཕང་པ་མ་རེད་ད། པང་པ། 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 ད་ད་དད། ད་ད་དད། པ། པ། དད་པ། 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 དད་པ་མ་ལ། དད་པ། དད་པ། ཁ་ཐུག་ལ་འོར་ད། ད་ད་དད། ད་ད་དད། པ། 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 དད་པ། དད་པ། དཔེ་ཡག་པོ། དཔེ་ཡག་པོ། ཨོ་ད་འདི་རྗེས་ལ་འདི་ཁྱེད་རང་ཡིན་ད། ཕ་ན་ཕན། ཕ་ན་ཕན། པ། པ། ཕན་པ། ཕན་པ། ཁ་བ་ཁབ། ཁ་བ་ཁབ། ཁབ། ཁབ། སྐད་ཆེན་པོ་ལབ་ད། ཁབ། ཁབ། ཏབ་ལབ་མི་ད། ཁབ། ཁབ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ག། ག། ཐམ་ག། ཐམ་ག། ཨོ། པ་ར་པར། པ་ར་པར། པ། པ། པར་པ། པར་པ། ཨོ་སྒྲ་གདངས་འདི་འདྲ་འདོན་འོར་ད། སྒྲ་གདངས་དཔེ་ཡག་པོ་འདུག་ཨ། སྒྲ་གདངས་དཔེ་ཡག་པོ་འདུག་ཨ། པ་ར་པར། པ་ར་པར། པ། པ། པར་པ། པར་པ། བ་ལ་བལ། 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 བལ། དེ། དེ་ལ་མ་ད། བལ། བལ། དེ། བལ། མོ། ཟ་ས་ཟས། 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 ཨོ་ཡ། ད་ཀེ་ཀུན་དགའ་འོད་ཟེར་ཡང་ཡང་ཡག་པོ་ཀློག་འདུག་ད། ཨོ་ཡ། དཔེ་ཡག་པོ། ད་ཡིན་ད། འདི་རྗེས་ལ་ཀུན་དགའ་འོད་ཟེར་སྐད་སེ་ཨ། བསྟན་འཛིན་སྒྲོལ་དཀར། ཀུན་དགའ་འོད་ཟེར་སྐད་སེ་ཞིག་གི་ལ། སྐད་སེ་གི་ལ། ཀུན་དགའ་འོད་ཟེར་སྐད་སེ་ཨ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། ག་འགྲོ་སོང་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་སྐད་རྒྱག་མི་འདུག་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། རྒྱག་མི་འདུག་སྐད་རྒྱག་མི་འདུག་ཡ། བསྟན་འཛིན་སྒྲོལ་དཀར་སྐད་རྒྱག་མ་སོང་ད། ད་བསྟན་འཛིན་སྒྲོལ་དཀར་ག་རེ་བྱེད་བསྡད་ཡོད་རེད། དེ་རྗེས་ལ་དེ་ཡིན་ད་ལོ། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། ཨོ་ཡ། བསོད་ནམས་དབྱངས་ལགས། རྒན་ལགས་རྗེས་ལ་ཀློག་ཨ་ལོ། ཧ་གོ་སོང་། ཨོ་དཔེ་ཡག་པོ། ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། ཨོ་དཔེ་ཡག་པོ། པ་ང་པང་། པ་ང་པང་། པ། པ། པང་པ། པང་པ་ལ་ད། པང་པ། ཨོ་ཡ། ད་ད་དད། ད་ད་དད། ཨོ་ལྕེ་ལེ་ལྕེ་ལེ་ཤུགས་ཆེན་པོ་འགུལ་སྐྱོད་རྒྱག་དགོས་རེད་ད། ཁ་དེ་ཚོ་ཤུགས་ཆེན་པོ་འགུལ་སྐྱོད་བརྒྱབ་ན་ནི་སྒྲ་གདངས་ཐོན་གྱི་རེད་ད། ད་ད་དད། ད་ད་དད། པ། པ། དད་པ། དད་པ། དཔེ་ཡག་པོ་དཔེ་ཡག་པོ། ཕ་ན་དེ་ཕ་རེད་བ། ཕ་ན་ཕན། པ་ང་པང་། པ་ང་པང་གོ་དུ། ཕ་ན་ཕན། པ་ང་ཕན། པ། པ། ཕན་པ། ཕན་པ། ཁ་བ་ཁབ། ཁ་བ་ཁབ། ཁ་ཁ་ཁག་མ་རེད་ད། ཁ་བ་ཁབ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ག་ག་ཀུན་དགའ་ཀུན་དགའ་མ་རེད། ཀུན་དགའ་འོད་ཟེར་ལགས་འདི་ཞིག་ག་རེ། བསོད་ནམས་དབྱངས་ལགས་འདི་ལ་ལྟ་དགོས་རེད། ཚུར་ཤོག་ཚུར་ཤོག་ཐ་རིང་། ཨོ་ཕ་ཕ་ག་འགྲུབ་ཡོད། འོ་འདི་ལ་ལྟ་དང་། འོ་འདི་དང་། འོ་འདི་ལྟ། ཐ་མ་ཐམ། ཐ་མ་ཐམ། ག་ག་ཐམ་ག་ཐམ་ག་ཨོ་འདི་ཚོ་ཀློག་ཤེས་ན་ད་རྗེས་མ་ལ་ཡི་གེ་ཡག་པོ་ཀློག་ཤེས་ཀྱི་རེད་ད། ཚིག་མང་པོ་མང་པོ་ཀློག་ཤེས་ཀྱི་རེད་རྗེས་ལ། ཨོ་ད་ལྟ་ཚོ་ཡག་པོ་ཤེས་པ་བྱེད་དགོས་རེད། པ་ར་པར། པ་ར་པ། པ། པ། པར་པ། པར་པ། པར་པ་མ། པར་ལ་ད། པར་ལ་ད། པར། པ། པ། པར་པ། པར་པ། འདི། བ་ལ་བལ། བ་ལ་བལ། བལ། བལ། ཟ་ས་ཟས། ཟ་ས་ཟས། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། ཨོ་ཡག་པོ་ཀློག་འདུག་ད་དེ་རིང་ཕྲུ་གུ་ཚོ། ཡ་ད་དེ་ཨོ་ད་ཨོ་འདི་སི་བསོད་ནམས་དབྱངས་ལགས་སྐད་སྟེར་ཡ་ལོ། ད་འདི་རྗེས་ལ་བསྟན་འཛིན་ཀུན་མཛེས། བསྟན་འཛིན་ཀུན་མཛེས། ཧོ་དེ་བསྟན་འཛིན་ཀུན། ཨ་ལས་རེད་པས། བསྟན་འཛིན་ཀུན་མཛེས་ཁོང་འདུག་བསྟན་འཛིན་ཀུན་མཛེས་འདི་དོ། བསྟན་འཛིན་ཀུན་མཛེས་ཡིན་ད་ལོ། དཔེ་ཡག་པོ། བསྟན་འཛིན་ཀུན་མཛེས་ཡ་ཡིན་ད། བསྟན་འཛིན་ཀུན་མཛེས། ལ་ག་ལག་ལ་ག་ལག་པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་ད་དད། སྐད་ཆེ་ཟིན་ད་ལོ། ད་ད་དད། ད་ག་དད། པ། པ། དད་པ། པ། དད་པ། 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 ཨོ། ད་འདིར་ད། ཕ་ན་ཕན། ཕ་ན་ཕན། པ། པ། ཕན་པ། ཕན་པ། ཨོ་ཕན་པ། ག་འདྲ་ཀློག་ད་ཡིན་ད། ཕན་པ་ལ་སྐད་ཆུང་ཆུང་བྱས་ན་ནི་སྒྲ་གདངས་ཐོན་གྱི་མ་རེད་ད། སྐད་དེ་ཆེ་འདི་ཆེ་ཆེ་བོ་རེད། ཆེ་ཆེ་བོ་རེད། སྐད་ཆེ་ཆེ་ལོ། ཕ་ན་ཕན། ཕ་ན་ཕན། གར་སྐད་ཆེན་པོ་རྒྱག་མི་དགོས་ལ་སེ། སྐད་ཆེན་པོ་རྒྱག་ད། ཕ་ན་ཕན། ཕ་ན་ཕན། འོ་འདུག་སེ་འོ་འདུག་སེ་ཀློག་ད་ནི། ཕ་ན་ཕན་པ། ཕན་པ། ཕ་ན་ཕན་པ། ཕན་པ། ཨོ་ཡ། ཁ་བ་ཁབ། ཁ་ར་ཁབ། ཁ་བ་ཁབ་ལ་ད། ཁ་བ་ཁབ། ཁ་བ་ཁབ། ཨོ་འདི་མཆུ་ཏོ་ག་འདྲ་བྱས་སོང་། ག་འདྲ་ཡག་པོ་བྱས་སོང་དེ། ཁ་བ་ཁབ། ཁ་བ་ཁབ། ཨོ། ཐ་མ་ཐམ། ཐ་མ་ཐམ། འོ་དེ་ཚོ་ཚང་མ་མཆུ་ཏོ་གཉིས་ཀྱི་ལས་ཀ་རེད་དོ། གང་མཆུ་ཏོ་ད་འོ་མཆུ་ཏོ་དེ་བརྡབ་ཡ་ཡག་པོ་བརྡབ་ཡ་རེད་ད། ཐ་མ་ཐམ། ཐ་མ་ཐམ། ཁ། ཁ། ཐམ་ཁ། ཐམ་ཁ། ཐ་ཁ་མ་རེད། ཐམ་ཁ། ཐམ་ཁ། དེ་ཁ་གཉིས་མ་བཙུམ། ཐམ། ཐམ་ལ་ད། ཐམ། ཨོ་ཐམ་ལ་དེ་ཁ་གཉིས་མ་བཙུམ་གི་འདུག་ཨ། ཁང་ལ་དེ་ཁ་འདི་དང་མི་འདུག་ཨ། ཨོ་ཐམ་མ་ཐམ། ཐམ་མ་ཐམ། ཁ། ཁ། ཐམ་ཁ། ཐམ་ཁ། ཨོ་དེ། པ་ར་པར་ཤུགས་ཆེ་ཙམ་དེ་ལོ། པ་ར་པར། པ་ར་པར། པ། པ། པར་པ། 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 བ་ལ་བལ། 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 བལ། བལ། ཨོ་བལ། ཟ་ས་ཟས། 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 དཔེ་ཡག་པོ་དཔེ་ཡག་པོ། སྒྲ་གདངས་ཡག་པོ་འདུག་ད་སྤུ་གུ་ཚང་མ་སྒྲ་གདངས་ཡག་པོ་འདུག་ཡ་ཡ་ད། ཨོ་ད་དེ་སེ་བསྟན་འཛིན་ཀུན་གསལ་སེ་ཡ་ལོ། བསྟན་འཛིན་རྣམ་གསལ། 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 ལ། ཨོ་ད་བསྟན་འཛིན་རྣམ་གསལ་རང་ཀློག་ཡ་ད་ཧ་གོ་སོང་། རྒན་ལགས་རྗེས་ལ། ངས་རྒན་ལགས་ཀྱིས་འདི་ནས་མར་བསླབ་པའི་སྐབས་སུ་ལ་ཁྱོད་རང་ཚོ་གཞན་པ་ཚོ་དོ་སྣང་བྱས་ནས་བསྡད་ཡ་ད་གོ་ཚོད་སོང་ཨ། ང་འབྲེལ་བ་མེད་བསམ་བསྡད་ཡ་མ་ད་འབྲེལ་བ་ཡོད་རེད་ད་ལོ། ཨོ་ཡ། ལ་ག་ལག་ལ་ག་ལག་པ། པ། ལག་པ། ལག་པ། ད་གིན་བསྟན་འཛིན་ཀུན་གསལ་གྱིས་སྐད་ཆེན་པོ་ཆེན་པོ་ཀློག་སོང་། འོ་དེ་ནང་བཞིན་ཀློག་ཨ་ལོ། པ་ང་པང་། པ་ང་པང་། དཔེ་ཡག་པོ། པ་ང་པང་མ་རེད་ད། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ཨོ། ད་ད་དད། ཤུགས་ཆེ་ཟེར་ད་ལོ། ད་ད་དད། པ། པ། དད་པ། དད་པ། དཔེ་ཡག་པོ་དཔེ་ཡག་པོ། ཕ་ན་ཕན། ཕ་ན་ཕན། པ། པ། ཕན་པ། ཕན་པ། ཁ་ཕ་ཁབ། ཁ་ཕ་ཁབ། ཨོ་ཁ་ཕ་ཁབ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ཨོ། མཆུ་ཏོ་གཉིས་ཀྱི་ལས་ཀ་བྱེད་ཀྱི་རེད་ད་འདི། ཐ་མ་ཐམ་ལབ་ཀྱི་འདུག་གས། ཨོ་ཁ་ཡར་གདངས་ན་ལབ་ཐུབ་དེ། ཁ་ཡར་གདངས་ད། ཁ་ཞལ་དང་ཞལ་ཡར་གདངས་ད་ཨ་ལབ་ད། ད་ཐ་མ་ཐམ་ལབ་ད་ལབ་ཐུབ་དེ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ཀ། ཁ། ཐམ་ཀ། ཐམ་ཀ། ཨོ་ཡ། པ་ར་པར། པ་ར་པར། པ། པ། པར་པ། པར་པ། ཨོ་ཡི་གེ་ག་དུས་ཀློག་པ་ཡིན་ནའི་སྒྲ་གདངས་གསལ་པོ་བྱས་ནས་རེད་བ། དེ་ཤུགས་ཆེ་ཀློག་དགོས་རེད་ད། གོ་ཚོད་སོང་། རྒན་ལགས་ཀྱིས་ཤུགས་ཆེན་པོ་ཀློག་འདུག་ཨ། དེ་ནང་བཞིན་བྱས་ནས་ཀློག་དགོས་རེད། ཨ་ནི་ཤེས་དགོས་རེད་བ། བ་ལ་བལ། བ་ལ་བལ། ཨོ་ཡ། ཟ་ས་ཟས། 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 ཁ་ལག་ཟས་ལབ་ད། ཁ་ལག་ཟས་ལབ་ད། ཁ་ལག་ཟས། ང་ཁ་ལག་ཟས་པ་ཡིན་ལབ་ད། ང་ཁ་ལག་ཟས་པ་རེད། ཨོ་ཟས་པ་རེད་མ་རེད་ད། ཟས་པ་རེད་ལབ་ན་ཁོ་མི་གཞན་པ་ཅིག་གིས་ཟ་གི་ཡོད་ན་ཨ་ནི་ཟས་པ་རེད་རེད་བ། ཁྱེད་རང་ཟ་གི་ཡོད་རེད་བ། ང་ཁ་ལག་ཟས་པ་ཡིན་ལབ་ད། ང་ཁ་ལག་ཟས་པ་ཡིན། ཨོ་དཔེ་ཡག་པོ། ཨོ་ཡ་ད་འདི་འགྲིགས། དཔེ་ཡག་པོ་ཀློག་སོང་ཨ། འཇམ་དབྱངས་མགོན་པོ། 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 ཨོ་འཇམ་དབྱངས་མགོན་པོ། ཨ་ད་འཇམ་དབྱངས་མགོན་པོ་རྒན་ལགས་ཀྱིས་ཀློག་ཤོག་གཞན་པ་ཚོ་ཡག་པོ་ཉན་ཨ་ལོ། ཨོ་དུས་ཚོད་འཕྲོ་བརླག་བཏང་མ་བསྡད་ཨ། ཨོ་ཡ། ལ་ག་ལག་ལ་ག་ལག་པ་ལག་པ། སྐད་ཆེ་ཙམ་ད་ལོ། སྐད་ཆེ་ཙམ་ད། སྐད་ཆེ་ཙམ་ད། ང་ལྟ་འདོད་ཀྱི་ད། ལ་ག་ལག་ལ་ག་ལག་པ། པ། ལག་པ། རྒན་ལགས་སྐད་ཆེན་པོ། རྒན་ལགས་སྐད་ཆེན་པོ་ཀློག་དོ། དེ་ནང་བཞིན་ཀློག་ད་ནི། ལ་ག་ལག་ལ་ད། ལ་ག་ལག་འོ་འདི་འོ་འདི་པ་ལ་ད། པ། པ། ལག་པ་ལ་ད། པ་ང་པང་། པ་ང་པང་ལ་ད། པ་ང་པང་པ། པ། པ། པང་པ། ཨོ་ཡ་དཔེ་ཡག་པོ། དཔེ་ཡག་པོ་ཀློག་འདུག་ད། ད་ད་དེ། ད་ལ་དེ། ཨོ་དཔེ་ཡག་པོ། འོ་འདུག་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 དགུ་བཅུ་བརྗེ་བོར་ད། དེ་པ། ད་ད་དེ། དེ་ལ་འདི་ལ་ཉན་ད་འདི་ལ། ཨོ། ཨོ་དཔེ་ཡག་པོ། ད་འདི་ཅི་ལ་ད་ཕ་ན་ཕན། ཕ་ན་ཕན་པ། ཕན་པ། པ། ཕན། དཔེ་ཡག་པོ། ཁ་ཕ་ཁབ། ཁ་ཕ་ཁབ། ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ཀ། ཁ། ཐམ་ཀ། ཐམ་ཀ། དཔེ་ཡག་པོ། པ་ར་པར། ཐམ་ཀ། པ་ར་པར། པར། པར་པ། ཨོ། ཨོ་ཡ། བ་ལ་བལ། བ་ལ། བ་ལ་ལེ། བ་ལ་བལ། བ་ལ་བལ། ས་ལ་སེ། བ་ལ་བལ། ཁ་ཡ་འདུག་ཅི་ནས་ཨ་འདྲེ་ཡ་གདངས་ར་ཁ་ཨ་འདྲེ་གདངས་བ་ལ་བལ་ལ་ད་ལ་ཐུག་དེ་ད་ད། བ་ལ་བལ། བ་ལ་བལ་ལ་ད། བ་ལ་བལ། ཨོ་དཔེ་ཡག་པོ། ས་ས་སེ་ལ་ད། ས་ས་སེ། ཨོ་དཔེ་ཡག་པོ། སྒྲ་གདངས་དཔེ་ཡག་པོ་འདུག་ད་འཇམ་དབྱངས་མགོན་པོ་བརླག་མཁན་མི་འདུག་འཇམ་དབྱངས་མགོན་པོ་བརླག་མཁན་མི་འདུག་ཡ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 ། འདི་དེ་ལ་བསྟན་འཛིན་འདི་ཡིན་ད། བསྟན་འཛིན་བྱམས་པ། འདི་དེ་ལ་བསྟན་འཛིན་ཆོས་ལྡན་ཡིན་ད། བསྟན་འཛིན་བྱམས་པ་འདུག་ཨེ། ག་འདུག་བསྟན་བྱམས་པ། ཨོ་བསྟན་བྱམས་པ། བསྟན་འཛིན་བྱམས་པ། བསྟན་བྱམས་པ། ལ། ཨོ་ད་རྒན་ལགས་ཅིག་ལ་ཀློག་ཨ། ཧ་གོ་སོང་། ལ་ག་ལག་ལ་ག་ལག་ཀི་ཧམ་པ་ཆེན་པོ་ཀློག་དགོས་ད་རྒན་ལགས། ཧམ་པ་ཆེན་པོ་ཅིག་ཀློག་དགོས་ད། ལ་ག་ལག་ལ་ག་ལག་ལ་ད། ལ་ག་ལག་པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། པ། པ། པང་པ། པང་པ། ད་མིག་ག་པར་ལྟ་གི་ཡོད། ད་ད་དེ། ད་ད་དེ། པ། མིག་ག་པར་ལྟ་གི་ཡོད་ད། དེ་པ། དེ་པ། མིག་ཕར་མ་ལྟ། མིག་ག་རེ་བཞག་ཡོད། འདི་མདུན་འདི་ལ་ག་རེ་བཞག་ཡོད་རང་གི། ང་ཁྱེད་མཛུབ་ལ་ལྟ་གི་ཡོད། འདི་ན། ཨ་ལེ་ལེ། ཨོ་ཕ་ན་ཕན། ཕ་ན་ཕན། པ། པ། ཕན་པ། ཕན་པ། ཁ་ཕ་ཁབ། ཁ་ཕ་ཁབ། ཐ་མ་ཐམ། ཐ་མ་ཐམ། ག་ག་ཐམ་ག་ཐམ་ག་འཇམ་དབྱངས་མགོན་པོ། ཙུའི་འདི་དང་འཇམ་དབྱངས་མགོན་པོ། ཐ་མ་ཐམ། ཐ་མ་ཐམ། ག་ག་ཐམ་ག་ཐམ་ག་པ་ར་པར། པ་ར་པར། པ། པ། པར་པ། པར་པ། ཨ་ནི་ཁ་ཡ་གདངས་ནི་ལ་ད། ཁ་ཡ་ཨ་ནི་གདངས་ནི་པར་ར་པར་ལ་ཐུག་དེ་ད་ད། ཨོ་ཡ་ཡ། ཨོ་ཀེ་ཨོ་ཀེ། ཡ་ཡ། ཡ་ཡ། ཨོ། ཨ་ཡ། བ་ལ་བལ། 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 ཟ་ས་ཟས། ཟ་ས་ཟས། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་བྱམས་པ་ཡེ་ཡག་པོ་ཀློག་སོང་། ཡར་རྒྱས་ཡེ་འགྲོ་འདུག་ད་བསྟན་འཛིན་བྱམས་པ། ཉི་མ་ཉི་མ་ཡར་རྒྱས་འགྲོ་འདུག་ད། མུ་མཐུད་ནས། མུ་མཐུད་ནས་ཤུགས་རྒྱག་དགོས་རེད་ད་ལོ། ཡར་རྒྱས་འགྲོ་འདུག་ད། སྤུ་གུ་ཚང་མ་ཡར་རྒྱས་འགྲོ་འདུག་ད། ཨོ་ཡ་ད་དེ་ཡིན་ད། ད་དེ་ཡིན་ད་ང་གིས་དེ། དེ་ནི་མ་དེ་འགྲེལ་བཤད་རྒྱག་ཡ་དེ་རེད་ད་ལོ། སྤུ་གུ་ཚང་མ་ཡག་པོ་ཉན་ཨ། སྤུ་གུ་ཚང་མ་སྐད་རྒྱབ་མ་དེ་ཡག་པོ་ཞིག་ཉན་ཨ་ལོ། ཨོ་ཡ་སྤུ་གུ་ཚང་མ་ད་སྤུ་གུ་ཚང་མ་འགྲོ་ཀློག་ཚར་ཡོད་ཟེར་ཕལ་ཆེར་སུ་ཀློག་ཚར་མི་འདུག་ད། གཅིག་ཀློག་ཚར་མི་འདུག་ཏིས་ཏེ། ཨོ་ད་དེ་ཡོང་བསྟན་འཛིན་ཆོས་ལྡན། ཆོས་ལྡན་ལྷག་འདུག་ད་ཆོས་ལྡན། ག་ཏུ་བསྟན་ཆོས་ལྡན། བསྟན་འཛིན་ཆོས་ལྡན། ལགས་རྒན་ལགས། ལགས་རྒན་ལགས། ཨོ་བསྟན་འཛིན་ཆོས་ལྡན་ལྷག་འདུག་ད་ཤ་ཚ། བསྟན་ཆོས་ལྡན། ལགས། ཀི་ལ་ལ་ཀི་ཆེ་སི་ལ་ད་ཀི་ཆེ་སི་ལ་ད་ལོ། ཀློག་དུས་ཙམ་པ་སྐད་ཆེན་པོ་ཀློག་དགོས་རེད་ད་ལོ། ཨ་ནི་ཡག་པོ་ཤེས་ཀྱི་རེད། གཞན་པ་དེ་ཤེས་མ་ད་ལ་ཁ་ལག་ལག་ལག་ཨེ་འདྲ་མ་རེད། ཨེ་འདྲ་མ་རེད། ལ་ཁ་ལག་སྐད་ཤུགས་ག་རེ། ཨོ། ཁྱོད་དེ་ད། ཁྱེད་རང་གིས་ར། སྐད་ཆེན་པོ་ཀློག་ན་ར་སྒྲ་གདངས་ཚང་མ་ཐོན་འགྲོ་གི་རེད་ད། སྒྲ་གདངས་ཡག་པོ་ཤེས་འགྲོ་གི་རེད་ད། ལ་ཁ་ལག་ཨེ་འདྲ། ལ་ཁ་ལག་ལ་ཁ་ལག་པ། པ། ལག་པ། ལག་པ། པ་ང་པང་། པ་ང་པང་། སྐད་ཆེ་ཙམ་ཀློག་དང་རྒན་ལགས། སྐད་ཆེ་ཙམ་ཀློག་དང་། པ་ང་པང་། པ་ང་པང་། སྐད་ཆེན་པོ་ཅིག་ལ་རེ་བྱེད་འདུག་ད། སྐད་ཆེ་ཙམ་ཀློག་སྒྲ་གདངས་ཐོན་གྱི་རེད། སྒྲ་གདངས་ཡག་པོ་ཤེས་ཀྱི་རེད་ལོ། པ་ང་པང་། འོན་ཏེ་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 ཡང་བསྐྱར་འགོ་ནས་ཡིན་ད་ག་རེ་རེད། པ་ང་པང་། ཨོ་པ་ང་པང་། པ། པ། པང་པ། པ། པང་པ། སྐམ་པ། སྐམ་པ་ལ་མེད་ད། པང་པ། སྐམ་པ། པང་པ་ལ་ད་པང་པ། བསྟན་ཆོས་ལྡན། བསྟན་ཆོས་ལྡན། པང་པ་ལ་ད། པང་པ་ལ་ད། པང་པ། པང་པ་ལ་ད། པང་པ། ཨོ། འོན་ཏེ། ཨོ་འོན་ཏེ། ད་ད་དེ། ད་ད་དེ། ད་ད་དེ་པ། ད་ད་དེ་པ། དེ་པ། དེ་པ། ཕ་ན་ཕན། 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 ཕ་ང་ཕན། པ། པ། ཕན་པ། ཕན་པ། ཨོ་དཔེ་ཡག་པོ། ཀ་པ་ཀབ། ཁ་ཕ་ཁབ། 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 ཨོ་ཡ། ཐ་མ་ཐམ། ཐ་མ་ཐམ། ཐམ་ཀ། ཐམ་ཀ། པ་ར་པར། པ་ར་པར། པ། པ། པར་པ། པར་པ། བ་ལ་བལ། བ་ལ་བལ། ཟ་ས་ཟས། ཟ་ས་ཟས། ཨོ་ཡ་ཨོ་ཡ། ད་ང་དེ་ག་རེ་ལབ་ཀྱི་ཡོད་མེད་དེ་འགྲེལ་བཤད་ཅིག་ཡིན་ད། སྤུ་གུ་གཅིག་གིས་དེ་སྐད། ད་བསྟན་ཆོས་དེ་སྐད་སེ་ཡ་ལོ། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ་སྐད་སེ་ད། འཇམ་དབྱངས་མགོན་པོ་སྐད་སེ་ད། འཇམ་དབྱངས་མགོན་པོ་སྐད་སེ་ཡ། སྐད་ཚང་མ་སེ་ཡ། ག་ཅིག་བ་རེད་དེ། ཨོ་ཡ། ད་སྤུ་གུ་ཚང་མ་དེ། དེ་གི་དོན་དག་དེ་ཧ་གོ་བྱེད་བར་ད་ལོ། དེ་ད། དོན་དག་དེ་ཧ་གོ་བྱེད་བར་ད་ལོ། ཧ་གོ་སོང་ངས། དོན་དག་དེ་ཧ་གོ་བྱེད་བར་ད། ད་དེ་སྟེ། དེ། དེ་གི་དོན་དག་ག་རེ་རེད་འདུག་དེ་ཧ་གོ་བྱེད་བར་ད། ཨོ་ཡ། ད་དེ་སློབ་ཕྲུག་ཚང་མ་དེ་ལ་དེ་ཡ་ཐ་མ་དེ་ལ་དེ་སེ་ཡ། ལག་པ་ལབ་ན་ཧེན་ཌི་བྱེད། ལག་པ་གཉིས་ཡར་བརྐྱངས་ད། ལག་པ་ཡར་བརྐྱངས་ད་བྱས། ལག་པ་བརྐྱངས་ད་ལག་པ། ཨོ་འདི་ལག་པ་རེད། པང་པ་ལབ་དུས་ཙམ་པ་ལ། ཨ་མའི་པང་ལ་བསྡད་ཀྱི་ཡོད་ཨ། ཨ་མའི་གི་པང་ལ་བསྡད་ཡོད་ཨ། བསྡད་ཀྱི་ཡོད་པས། བསྡད་ཀྱི་ཡོད་ཨ། དེ་འོ་དེ་ལ་པང་པ་ཟེར། ད་ད་དེ་དད་པ། དད་པ། ཨོ་ད་ཚིག་དེ་དེ་བཞག་ཤོག་ཨ། ཚིག་དེ་ཐོག་འགྲོ་རེད་བཞག་མ་ཤེས་ན་འགྲིག་ཟེར། ཕ་ན་ཕན་པ་ལབ་དུས་ཙམ་པ་མི་གཞན་པ་ལ་རོགས་པ་བྱེད་པ་ག་རེ་རེད། མི་གཞན་པ་ལ། མི་གཞན་པ་ལ། མི་གཞན་པ་ལ་རོགས་པ་བྱེད་པ། ཧེལཔ། དེ་ལྟ། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ། དེ་ལ་ལྟ་ད། ཕན་པ་ལབ་ན་མི་ལ་རོགས་པ་བྱེད་པ། ཧེལཔ། ཧ་གོ་སོང་། ཧེལཔ། ཁབ་པ་ཁབ། ནི་ཌལ། དུག་ལོག་བཙེམ་ས་ཁབ། དུག་ལོག་རེག་གི་རེད་བ། དུག་ལོག་རེག་གི་རེད་བ། ཡ་བཙེམ་ས་ཅིག་ཡོད་རེད་བ། དུག་ལོག་རེག་རྒྱུ་དེ་ཡ་བཙེམ་ས་ཅིག་ཡོད་རེད་བ། འོ་འདི་ཅ་ལག་གི་ཀྲབ་ཀྲབ་སབ་སབ་ཅིག་ཡོད་རེད། ཧ་གོ་སོང་། འོ་འདི་ལ་ག་རེ་རེད། ཁབ་ལབ། ཐམ་ཀ། ཐམ་ཀ་ལབ་དུས་ཙམ་པ་སིལ། སི་ཊེམ། སི་ཊེམ་ལབ་དུས་ཙམ་པ་ཡིག་ཚང་དང་འདི་འདྲའི་ནང་ལོགས་ལ་འདུག་སེ་ནས་མར་ནེམ་ཡག་ཞིག་འདུག་གོ་གོ་ཞིག་འདུག་འོ་འདི་ལ་ཐམ་ཀ། པར་པ་ལབ་དུས་ཙམ་པ་ག་རེ་རེད། ཀེམ་ར་མེན། པར་རྒྱབ་མཁན་ལ་པར་པ། པར་ལེན་པ། པར་རྒྱབ་མཁན་ལ་པར་པ། པར་རྒྱབ་མཁན་ལ། པར་རྒྱབ་མཁན་ལ་ཀེམ་ར་མེན། བལ་ལབ་དུས་ཙམ་པ་ཝུལཕ། ཤིབ་ཡོད་ཤིབ། SHEEP ཤིབ། ཤིབ་ཀྱི་ཨ་ནི་བལ་འདི་ལ། སྤུ་འདི་ལ་ག་ལབ་དགོས་རེད་ལབ་ན་བལ། ལུག་གི་བལ། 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 རེད་བ། ཟ་ཟ་ཟས་ལ། ཟ་ཟ་ཟས་ལབ་པ་ཡིན་ན། ཟ་ཟ་ཟས་ལབ་ན་ཡིན་ན་ག་རེ་ལབ་དགོས་ལབ་ན་ཕུཌ། ཁ་ལག་ཁ་ལག་ཟ་ཟ་ཟས་ལབ་ན་ཁ་ལག་ཧ་གོ་སོང་། གོ་སོང་། གོ་སོང་། ཨོ་ཡ་ཡ། ད་གོ་ཡོད་ན་དེ། ད་དེ་གོ་སོང་ན་ངེད་ཀྱིས་ད་ལྟ་འདི་PDF་དེ་ཕལ་ཆེར་མདང་དགོང་བཏང་ཡོད་བསམ། མདང་དགོང་བཏང་འདུག་པ་ཡིན་ན། གལ་སྲིད་བཏང་འདུག་པ་ཡིན་ན་དེ་ཚང་མ་འབྲི་དེབ་ནང་བྲིས་ཤོག་ཨ། གོ་སོང་། གོ་སོང་། ཨོ། འབྲི་དེབ་ནང་མར་ཡག་པོ་ཅིག་བྲིས་ཤོག་རྒན་ལགས་ཀྱིས་ད་ལྟ་ཝ་ཊསབ་ཚོགས་པ་ནང་བཏང་སོང་ཨ། འོ་འདི་དེ་ཡག་པོ་ཅིག་ནས་གསལ་པོ་ཅིག་གཙང་མ་ཅིག་ནས་མར་བྲིས་ཤོག་ཨ། རྒན་ལགས། རྗེས་མ་བདུན་ཕྲག་ལྟ་གི་ད་ང་། ཨའོ་ཨའོ། རྒན་ལགས། ཨའོ། ཨིན་ཇི་འབྲི་རེད། ཨིན་ཇི་བྲིས། ཨིན་ཇི་པས་མཉམ་དུ་བྲིས་ཤོག་ལ། བྲིས་ཤོག་ཨ། ཨོ། བསྟན་འཛིན་ཆོས་ལྡན་མགོ་ཚོས་ཟེར། བསྟན་འཛིན་ཆོས་ལྡན་མགོ་ཚོས་ཟེར། ག་རེ་ལབ་སོང་། རྒན་ལགས་ག་རེ་ལབ་སོང་། ལགས་སོ་རྒན་ལགས། ཨའོ། ཚོགས་པ་གཞན་པ་ཅིག་ཡོད་རེད། ཝ་ཊསབ་ལབ་ན། ཨོ། ཝ་ཊསབ་དེ་ང་ཚོའི་སློབ་ཕྲུག་གི་སྡེ་ཚན་ཅིག་ཡོད་རེད་བ། ཨོ་དེ་ནང་བཏང་ཡོད་རེད། ཨ་ལེ། དེ་ང་ཧ་གོ་མ་སོང་། ང་ཚོ་འདི་ཊེ་ལི་གྷི་རམ་ནང་མེད། ཚོགས་པ་གཞན་པ་དེ་ནང་མེད། ཝ་ཊསབ་ནང་མེད། ཝ་ཊསབ་ནང་མེད། ཨ་ལེ། ཨ་ནི་རྒན་རྒྱལ་བ་བཟང་པོ་ལ་འབྲེལ་བ་བྱེད་དང་ཡར་བླུག་གི་རེད། ཨ་ལེ། ཝ་ཊསབ་ནང་། ཨོ་འདི་ན་ནང་ལས་དང་ཚང་མ་བཏང་གི་ཡོད་རེད་ད། ལགས་སོ་ལགས་སོ། ཧ་གོ་མ་སོང་། ངས་ཐུགས་རྗེ་ཆེ་གནང་། ཨོ་ལགས་སོ་ལགས་སོ། དེ། ལགས་སོ། བཀའ་དྲིན་ཆེ་རྒན་ལགས། ཡག་པོ་བྱུང་། ཨོ། སློབ་ཕྲུག་ཚང་མ། སློབ་ཕྲུག་ཚང་མ།